There's not much to do when all I can is thinking about you. Are you three? Are you four? Are you five? ཡང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི་ད་རིང་ཉི་མ་འདི་ཁྲིས་མཱས་ཀྱི་ཨིབ་རེད། ཨ་ནི་ཁྲིས་མཱས་ཨིབ་ཀྱི་དེ་ལ་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་ཚང་མ་ལ་སྟོན་ཆོག་ཨ་ནི་གིཕ་འདྲ་བོ་འདི་མང་པོ་ཞིག་འདུག་དེ་ལ། ཨ་ནི་ལྟ་དེ་ཡོད། ཨ་ནི་ཚང་མ་ལ་མུ་མཐུད་གཟིགས་རོགས་གྱིས། Cheers. སྙིང་རྗེ་མོ་དེ་འདྲ་འདུག་ད། གིཕ། ཨ་ནི་ལྟ་དེ་ཡོད་ད་ག་སི། Little bit of plant. དེ་རེད་དོ། ཨོ་པི་ལན་བཙོང་ཡ་འདུག་དེ་ལ་སྙིང་རྗེ་དྲན། པི་ལན་དེ་སྙིང་རྗེ་མོ་འདུག་པི་ལན་ད་དེ་འདྲ་འདུག་པི་ལན་དེ་འདྲའི་ཌོ་ལར་14་ཞེ་བོ་ཡིན། སྙིང་རྗེ་མོ་འདུག Very cute འདུག See, look at here. དེ་འདུག་ཚང་མ་པི་ལན་དངོས་གནས་འདུག་ད། ཡང་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་ནང་ལ་ནང་ལ་ཡིན། ཨ་ནི་གདོང་པ་བཀྲུས། གཟུགས་པོ་བཀྲུས། ཨ་ནི་གདོང་པ་ལ་ཏིས་ཅིག་མེ་ཀབ་ཏོ་ཏིས་ལའིཊ་ཅིག་བྱུགས་ཡིན། ཨ་ནི་མེ་ཀབ་བྱུགས་ར་ཨ་ནི་ག་པར་འགྲོ་ཡ་ཡིན་ལབ་ན། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ད་ལྟ་ཏིས་ཅིག་འདི་ལ་ཞོག་ར། ད་ལྟ་ད་རིང་འདི་ངེད་ཀྱི་ནེ་ཕིའུ་ཀརྨ་འཆི་མེད་འོད་ཟེར་གྱི་སྐྱེས་སྐར་རེད། མཉམ་དུ་ལ་རོ་ཁྲིས་མཱས་ཀྱི་ཨིབ་ལ་ཨ་ནི་ང་ཀརྨ་འཆི་མེད་ཁོ་རང་ཚོ་ལ་ཕ་གིའི་ནང་ལ་འགྲོ་ཡ་ཡིན། ཨ་ནི་ཁོ་རང་ལ་ཨ་ནི་ཅིག་ག་ལབ་དགོས་རེད། ཨ་ནི་དགའ་བསུ་གི་ངོས་ནས་ཨ་ནི་ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་ད་ལྟ་ངེད་ཀྱི་སྤུན་ཀྱག་སྤུ་གུ་ཆ་ཚང་ཕ་གི་ལ་མཉམ་དུ་སླེབས་ཡོད་རེད། ཨ་ནི་ཕ་གི་ཐུག་ཡས་ཅིག་ཡིན། ཨ་ནི་ཚང་མ་ལ་མུ་མཐུད་ནས་ངས་ཞུ་ཞུ་གཟིགས་རོགས་གནང་། ཨ་ནི་Merry Christmas. ཨ་ནི་Happy Holiday. ཨ་ནི་New Year ད་སླེབས་ར། ད་New Year ད་ཡང་བརྙན་ཐུང་གཞན་པ་བཟོས་ཆོག་ར། ཡ་ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ང་རང་གིཕ་ཆུང་ཆུང་ཅིག་ཡོད། ཨ་ནི་ངས་ཁྱེད་རང་ཚོ་སྟོན་དགོས། ཨ་ནི་ག་འདྲ་འདུག་ཨ་ནི་ཁྱེད་རང་ཚོ་ཀོ་མེན་ཊི་བྲིས་རོགས་བྱེད། འདི་ཡོ་ནང་ལ་འདི་བླུགས་བསྡད་ཡོད། གིཕ་དེ་འདྲ་ཞུ་ཡ་ཉོས་དམིགས་བསལ་རང་མ་སོང་ར། སྤུ་གུ་དེ་ཚོ་ལ་ད་ང་སེམས་པ་ཁྱེད་ཀྱི་རྔན་པ་འདྲ་བོ་ཞིག་དེ་འདྲ་ཞིག་བཟོས་བསྡད་ཡོད་ད་ལྟ། ཨ་ནི་མཉམ་དུ་ལ་ངེད་ཀྱི་རྔན་པ། འདི་ཕར་ཞོག་ཅ་ལག་མང་ཆེ་ཚང་མ་ཁ་བཏང་སོང་། པ་པ་པ། ཨོ། ཨ་ཀེ་ཤི། ཨ་ནི་ཅ་ལག་འདི་ཚོ་ཡག་པོ་ཉོས་ན་འདི་མཉམ་དུ་ལ་ཁོང་ཚོ་གི་སེ་ཊི་ཕི་ཀེ་ཊི་སྤྲད་ཀྱི་འདུག་འདི་སེ་ཊི་ཕི་ཀེ་ཊི་རེད་ཤག་ཨ་ནི་སེ་ཊི་ཕི་ཀེ་ཊི་མཉམ་དུ་ལ་ག་རེ་འདུག་ལབ་ན། ཨ་མ། པིན་ཆུང་ཆུང་འདུག་ཏན་ཏན་ཏན། མཐོང་གི་འདུག་ཚང་མ། ཡག་པོ་མཐོང་གི་འདུག་ད་འདི་སང་ཡག་པོ། See, what's that? འདི་སོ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 ་ཨ་ལ་འོ་ད། ཨ་ནི་ལས་ཀ་བྱེད་ར། ཨ་ནི་ཉི་མ་རྟག་པར་ལས་ཀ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 ་ནི་པེ་ཤ་ས་པེ་ཤ་ནི་ཚང་མ་དེ་འདྲ་ཅིག་ཉར་བྱེད་མ་བྱེད་དུས་རུ། ཨ་ནི་སོ་སོ་ལ་ཅིག་ཁ་ལོག་ད། དེ་འདྲ་ཅིག་ཡོད་པ་ཡིན། Diamond. ཨ་ནི big, white gold with the diamond. ཡ་ཨ་ནི་ངེད་ཀྱི་ད་ལྟ་འདི་གྱོན་ཆོག་ཨ་ནི་ཁྱེད་རང་ཚོ་ལ་སྟོན་ཆོག Love to hear your voice, not sleeping well. And I know that you're right, but you should know it. Yeah. Way too long now. See. If I could lay down beside you, I would, I would. When nothing This is my gift for self. That's it. ཨ་ནི་དེ་ནི་མ་ཁྱེད་རང་ཚོ་སྟོན་གྱི་སྟོན་གྱི་ཆེན་པོ་མུ་མཐུད་ནས་གཟིགས་རོགས་ཞེས། ཨ་ནི་ང་ད་ལྟ་གདོང་པ་དེ་ལའིཊ་མེ་ཀབ་ཏུ་བྱུགས་ཚར་ལ། ཨ་ནི་ང་དོ་དོན་དམིགས་བསལ་སུ་ད་འདི་མཚན་ཚོགས་དེ་འདྲ་ད་གང་འགྲོ་ཡ་མ་སོ་སོ་ནང་ནང་སྤུན་ཀྱག་དང་ནང་མི་དེ་འདྲ་འཛོམས་ཡ་བྱེད་རོགས། འདི་གི་ཞུ་ཞུ་གང་མི་ཡོང་མ་ལ། དེ་ནས་འདི་ད་ཁ་ལོ་ད་རིང་ཨིན་ཇི་གི་དུས་ཆེན། Christmas Eve རོ། དེ་གི་ཨ་ནི་དེ་ནི་མ་ཨ་ནི་ སྟོན་གོ། ཨ་ནི་ཚང་མ་ལ་མུ་མཐུད་གཟིགས་རོགས་གྱིས། ད་མར་འགྲོ་བསྡད་ཡོད། ང་དང་བུ་ང་གཉིས། ཨེ་གྲང་མོ་འདུག་ཨ་མའི་བུ་ང་གཉིས་འགྲོ་བསྡད་ཡོད་ད་ལྟ། གྲང་ད་ནི་མི་རོ་ཡ་མཐོང་མི་འདུག་ཡ་ཨེ་འཁྱག་ཨ་མའི་བུ་དེ། གྲང་མོ་དང་མ། ཨ་འགྲོ་དེ་ནོ་ན་མ། ཨ་ནི་མ་སྟོན་གྱི་མི་ཚུགས་གོ། ཨ་ཚང་མ་ལ་མུ་མཐུད་གཟིགས་རོགས་གྱིས། ཨ་ནི་གྱོན་འགྲོ་དེ་གི་མགོ་ཐུག་གོ་དང་། ཨ་ནི་གི་སྐད་འདི་ལ་གྱོན་ར། ནག་ཁུང་རེད་ད་ཆུ་ཚོད་6་པ། ཨ་མ་གྲང་ད་ད་ད། འགྲམ་པ་ཚང་མ། Happy birthday. ཚང་མ་ལ་བདེ་བདེ་ཤག་བསྟན་འཛིན་ཡེ་ཤེས་ལགས་དང་བདེ་ཆེན་ལགས་མོག་མོག་བཟོས་བསྡད་ཤག Happy birthday. ཨ་མ་ཌེ་ཀོ་རེ་ཤན་སྙིང་རྗེ་འདྲ་ཅིག་ང་ཚོ་ཕུལ་ལེ་ཊི་རེད་ཤག་བསྟན་འཛིན་ཡེ་ཤེས་དང་ཨ་རོ་ལགས། Is thinking about you. Not the མེ། ཡ་ད་དེ། ཨ་མ་བསྟན་འཛིན་ཡེ་ཤེས། བསྟན་འཛིན་དཔལ་སྒྲོན། It's been ཀརྨ་ཡེ་ཤེས། ནོར་རྒྱས། བདེ་ཆེན། སེ་ལུ། ཡོན་ཏན། ཨ་མ། ཨ་མ་ག་རེ་གོ་པ་ནི་མ་རུ་པ། Thank you, thank you. ཕྲུ་གུ་དེ་ཚོ་རྔན་པ་སྤྲད་རེད་འདུག་ལ་ཡི་ད། Holidays, Karma Yeshi from Somo, Dechen and Chochege. Happy holidays, Selu. Love, Abachege and Somo Dechen. Wow. Happy holiday, Gasu. Love, Somo Dechen. Happy holiday, Ama Pema Lhamo from Bomo Gyaklu. Happy holiday, John Norgela from Somo Dechen and Chochege. Happy holiday, Gyaja Moshtamba from Somo Dechen. འབྲུག་གྲགས། ཨ་ལེ། From Ama Dechen and Apa Chege. Even if you're gone, I will remember. You're all I know. To Tenzin Gesem Lulu from Somo Jamo. Down beside you, I would, I would. To Karma Chimi Yose from Somo Jamo. I hope that you are safe and that ང་ཚོ་ཕྲུ་གུ་དེ་ཚོ་རྔན་པ་སྤྲད་དེ་རེད། Merry Christmas ལ། སྲུ་མོ་དང་ཅོ་ཅོ་དང་ཚང་མ་ཚང་ཡིད་བཞིན། Merry Christmas from Somo Jamo. Karma Yeshi Dukta from Somo Jamo. Elizabeth from Ani Jamo. Ama Pema Lhamo ལ་སྒོར་10from Somo Jamo. ཨ་ཡེ་གོ་ས། ཨ་མ་ཀྲ་མོ་ལ། Tenzin Jamyang from Somo Tseten. Lulu from Somo Tseten. ཀྱེ་ལུག་ལུག་ར་ཁྲི་མེད་ད། Pema from Somo Tseten. Karma Yeshi from Somo Tseten. From Somo Tseten. This is very the go ya. Woo! Happy holiday, Karma Yeshi Dukta from Wow. Happy holiday, Karma Yeshi from Ajangu. Wow. Happy holidays, Silugulu from Ajangu. Ajangu. Chonorgela, happy holiday from Ajangu. Wow, thank you. Happy holiday, Gajra. Wow. Jimmy USA from Ajangu. Whoa. Yes, good. Yes. Ama Pemba Lamo from ཨ་ནི། Wow. སྤུ་གུ་དེ་སོ་ཏི་རེད། Wow. Let's see it. Let's see. Ama Pema Lamo from Chimidroa. Chimidroa. Yo, he has 200. Chimidroa. He has $200 to his name. He has $200 to his Ooh, Chimidroa, thank you. Wow. Let's see. ཧ་ལས་བརྙན་པར་འདི་བཟོ་མི་འདུག་བས། Sam. ད་ཀརྨ་འཆི་མེད་བར་ཐི་ཌེ་ཡོད། ཨའོ་ད་སྤུ་གུ་དེ་ཚོ་ད་སྐྱིད་ཤོས་བཏང་བསྡད་ཤག་ད་ནང་མི་ཚང་མ་འཛོམས། ཡག་པོ་འདུག་ཨ་ནི་མེ་རི་ཁྲིས་མ་སི་ཚང་མ་ལ། ད་ཁ་ལག་རེད་ཁ་ལག་Is thinking about you, not doing well. དེ་དེ་ཞིག་ཁ་ལག་བླུགས་དེ་ཤི། 'Cause you're not Everybody get a balloon. Happy birthday to you. Happy birthday to you. Happy birthday, dear Karma. Happy birthday to you. Are you one? Are you two? Are you three? Are you four? Are you five? Are you six? Are you seven? Are you eight? Are you nine? Are you 10? Woo! I graduated this year in English literature from the University of Delhi. Growing up in Delhi, studying at public school, I learned to see that no boundaries. Birthday, oh, ཨ་ཅག་ཀརྨ། ཨ་ཅག་ཁ་ད་ཡོད། Can I have a cherry? Ooh, come same. Yeah, of course. Cherry Sarah. Let's try the cherry. It's good. པལ་ཀེག་ཚང་མ་ཀེག་ཡག་པོ་མཆོད་རོགས་གནང་། ཚང་མ་ལོ་མཇལ་གྱི་རེད། ཚང་མ་ཀེག་བི་ཛི་རེད་ཤག་ཀེག་ཡང་འདྲ་འདྲ་ཟེར་ཅི་ཅི་ཡོང་ན་ཨའི་ནོར་གེ་ཀེག་ཟ་མ་ཟེར་རིང་། ཡ་ལྷན་རྒྱས་ཚང་མ་ལ་ལ་Good morning. Merry Christmas. ཨ་ནི་དང་པོ་དེ་ལ་ར། ཨ་ནི་དང་པོ་ཁྲིས་མས་ཀྱི་ཨིབ་ལ་ནང་མི་ཚང་མ་འཛོམས། ཨ་ནི་སྤུ་གུ་དང་ཚང་མ་ཐུག་དཔེ་སྐྱིད་པོ་བྱུང་སོང་། འདི་ཉི་མ་མཇུག་མ་དེ་རེད། ལས་ཀ་འགྲོ་དུས་ཡོད་ཁྲིས་མཱས་ཉི་མ་དེ་ལ་རོ། ང་ཚོ་ཡང་ཁྲིས་མཱས་ཉི་མ་དེ་ལས་ཀ་འགྲོ་ན་པེ་ཤ་ཐེབས་པའི་ཡོད་རོ། ཨ་ནི་ཡང་ཕྱི་དྲོ་ལས་ཀ་འགྲོ་ན་སོ་སོ་ལེན་ན་འགྲིག་གོ་རེད། ལས་ཀ་མ་འགྲོ་ན་ཡང་དངུལ་ཐེབས་པའི་ལེན་བྱས་ལས་ཀ་འགྲོ་ན་འགྲིག་གོ་རེད། འདི་ལས་དངུལ་ཐེབས་པའི་འདི་ལེན་ནས་འགྲོ་ན་ཡག་གི་རོ། ལས་ཀ་འགྲོ་དེ་ཡོད། གྲང་མོ་ཞེ་པོ་འདུག་གྲང་དྲགས་ནས་མ་དེ་རླུང་བུ་ཨེ་འདྲ་གྲང་མོ་རྒྱག་གི་འདུག་ར། ཡིན་ནའི་གལ་མེད་རེད། ཨ་ནི་མེ་རི་ཁྲིས་མཱས་ཚང་མ་ལོ་ལ་ར། ཨ་ནི་ད་ལྟ་ནི་གང་བརྙན་ཐུང་དེ་ལ་ཨ་ནི་ཡ་ཁྲིས་མཱས་ག་ཅིག་ཨིབ་ལ་ར། ཨ་ནི་མཉམ་དུ་དང་ངེད་ཀྱི་ནེ་ཕིའུ་སྐར་མ་འཆི་མེད་ག་ཅིག་བར་ཐི་ཌེ་ཨ་ནི་སེ་ལི་བྷི་རེཊ་བྱེད་རྒྱུ་བརྙན་ཐུང་བླུགས་ཡོད། ཚང་མ་ལ་དགའ་མོས་བྱེད་ཡོད་ས་རེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ་ལ། We talk on the phone.